གཟིགས་མོ་ལྷན་རྒྱས་ཁམས་བཟང་། འདུ་འབྲལ་འཕྲུལ་གྱི་སྒྲོན་མེ་གི་ནང་ནས། སྐྱེ་ཤི་མེད་པའི་གཡུང་། འདུ་འབྲལ་མེད་པའི་དྲུང་ཟེར་ནོ་ལྟར། དེ་རིང་ང་ཚོས་གཡུང་དྲུང་ཟེར་ནོ་གི་རི་མོ་འདིའི་ཆ་ནས་ངོ་སྤྲོད་རགས་རིམ་ཙམ་ཟིག་བྱེད། གཡུང་དྲུང་ཡིན་ན་ད་ལོ་རྒྱུས་ཤིན་ཏུ་རིང་བའི་རི་མོ་ཟིག་རེད། འདི་ཡིན་ན་ད་སྲིད་པ་བོན་གི་དུས་ནས་བྱུང་བ་འདོད་མཁན་ཡང་ཡོད་གི། ཨརྱ་མི་རིགས་ཀྱི་དུས་ཡ་བྱུང་ནོ་གི་རྟགས་ཟིག་ཡིན་ཟེར་ཡང་བཤད་སྲོལ་གི། ད་རུང་བགྱིས་ན་ད་བཞེད་བྱུང་གི་མི་རིགས་གཞན་དང་གཞན་ལས་བྱུང་བར་འདོད་མཁན་ཡང་ཧ་ཅང་མང་པོ་ཡོད་གི། གང་ལྟར་ཀྱང་ད་རི་མོ་འདིའི་རྣམ་པ་དེ་ད་སྲིད་པའི་ཁམས་ནས་བྱུང་དེ་ལས་བེད་སྤྱོད་བྱས་པའི་དུས་ཡུན་ཆེས་རིང་བ་ཡིན་ན་ད་རི་བོ་གངས་ཅན་རྒྱུད་ཀྱི་རིག་གནས་ར་བ་ཆེན་པོ་ལས་བྱུང་བའི་ང་ཚོ་བོད་པ་རང་རེད། གཡུང་དྲུང་གི་རི་མོ་འདི་བེད་སྤྱོད་བྱེད་ས་གཙོ་བོ་ཡིན་ན་ད་བན་བོན་གཙོ་བོ་དེ་ལས་མཐའ་འཁོར་གྱི་མི་རིགས་མང་ང་ཟིག་ཡོད་གི། གཡུང་དྲུང་ཡིན་ན་ད་མ་གཞི་བྱ་བརྒྱ་ཁྱུང་ཆེན་འཕུར་ལྡིང་སྐབས་ཀྱི་གཟུགས་འདི་དཔེ་བཀོད་ནི་ཡིན་ཟེར་འདོད་མཁན་ཡང་ཡོད་གི། ད་དགུང་གི་ཉི་མའི་འོད་ཟེར་འདི་དཔེ་བཀོད་ལས་ད་གྲུབ་ནི་ཡིན་ཟེར་འདི་མོ་བཤད་མཁན་ཡང་ཡོད་གི། དེ་མི་ཚད་གི་ད་སྟོན་པ་གཤེན་རབ་ཀྱི་ཐུགས་ཀའི་གསེར་མ་ལས་གྲུབ་པར་འདོད་མཁན་ཧ་ཅང་གི་མང་པོ་ཡོད་གི། འཛམ་གླིང་གི་ཤེས་རིག་ཡོད་དོ་ཅོག་ཏུ་གཡུང་དྲུང་གི་རི་མོ་འདིའི་བཞེད་ཤུལ་རྙེད་ཐུབ་གི། བོད་ནས་གཡུང་དྲུང་གི་གའུ་སྟེང་དུ་བཀོད་ནོ་འདི་མཐོང་རྒྱུ་ཡོད་གི། རྒྱ་གར་ན་ད་གཡུང་དྲུང་ཉི་མ་གི་རྟགས་མཚན་ནམ་ལྷ་ཁྱབ་འཇུག་གི་མཚན་དཔེ་ཡིན་ཟེར་གོ་གི། རྒྱ་གར་གི་ད་རི་མོ་སྒྱུ་རྩལ་དུ་སངས་རྒྱས་བཅོམ་ལྡན་འདས་གི་ད་སྐུ་གི་སྟེང་ན་ཡང་གཡུང་དྲུང་འདི་ཧ་བོ་གི། རྒྱ་ནག་ཏོ་ལུགས་ན་ད་གཡུང་དྲུང་འདི་འཆི་མེད་ཇི་སྲིད་བར་དུ་གནས་པའི་རྟགས་མཚོན་དུ་ཡིན་ཟེར་གོ་གི། ད་རུང་ད་བོད་ནས་བན་བོན་གྱི་ཆོས་ལུགས་ཆོ་ག་སྣ་ཚོགས་སུ་བེད་སྤྱོད་བྱེད་བཞིན་ཡོད་གི། དེ་ད་རུང་བགྱིས་ན་ད་གཉེན་དྲ་བཀྲ་ཤིས་པའི་ཉིན་མོ་ཟེར་གོ་ནོ་གི་དུས་འདི་མི་འགྱུར་བ་མཚོན་པའི་རྟགས་འདི་ད་གཡུང་དྲུང་གི་རི་མོ་འདི་འབྲི་གོ་གི། ང་ཚོའི་འཚོ་བའི་ཁྲོད་བན་བོན་གྱི་ཆོས་ལུགས་ལྟར་ན་གཡུང་དྲུང་ལ་ད་འགྱུར་མེད་རྟག་བརྟན་གྱི་མཚོན་དོན་འདི་ལྡན་ཞིང་། ངོ་བོའི་ཐད་ནས་ནང་པའི་རྡོ་རྗེ་དང་འདྲ་གི། རྡོ་རྗེ་གི་གསང་སྔགས་རྡོ་རྗེ་ཐེག་པ་དར་བར་མཚོན་པ་ནང་བཞིན་གཡུང་དྲུང་གི་ཡང་གཡུང་དྲུང་བོན་འདི་དར་ཞིང་རྒྱས་པ་འདི་མཚོན་གི། མཇུག་མཐར་ཀུན་ལ་བཀྲ་ཤིས་བདེ་ལེགས་ཞུ།